ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨི་རན་ནང་ལོགས་ལ་ད་ཤར་དུ་ངོ་རྒོལ་ཆེན་པོ་ཅིག་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། གོང་ཞུས་ལྟར་ཨི་རན་ནང་ལོགས་ལ་ད་གནས་སྐབས་ཅིག་ལ་ཞི་འཇགས་ལ་སོང་བའི་གི་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་ནང་གི་ཟིང་འཁྲུག་ཅིག་གནང་གི་འདུག་དེ་ཨ་ནི་ཤར་དུ་ད་ལངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རེད་བ། ད་ཨི་རན་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་དེ་འདྲ་ཡིན་ན། ཕྱི་ཟླ་དང་པོའི་གི་ཚེས་པ་8ནས་9ཟེར་གི་རེད་བ། ད་དེ་འདྲ་ཅིག་ལ་འགོ་བཙུགས་ནས་ནི། དེ་གི་དུས་ཡུན་གང་ཚང་ལ་ཨི་རན་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ངོ་རྒོལ་ལས་འགུལ་ཁྲོད་ནས་ནི་སྲིད་གཞུང་གི་ཡིན་ན་དེ་ལ་ཧ་ལས་པ་གི་དྲག་གནོན་ཆེན་པོ་བྱས་ནས། མི་སྟོང་ཕྲག་མང་པོ་བསད་རྒྱུ་དང་སྟོང་ཕྲག་མང་པོ་བཙོན་འཇུག་བཀག་ཉར་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་དྲག་གནོན་དྲག་མོ་བྱས་ཡོང་དུས། དེ་ནི་ཨི་རན་ནང་ལོགས་གི་མི་མང་དེ་ཚོ་ཡིན་ན་ད་གནས་སྐབས་རིང་ལ་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་ཆེན་པོ་དེ་ཚོ་ད་མར་ཞི་འཇགས་ཟེར་ན་མི་འདུག་གང་ལྟར་ད་ཅིག་ཁོ་རང་ཚོ་གི་ངོས་ནས་མར་ད་ཅིག་ངོ་རྒོལ་ལས་འགུལ་སྤེལ་མཚམས་མ་བཞག་རང་བཞག་འདྲ་ཐུབ་པ་ཟེར་གི་རེད་བ། ད་སྲིད་གཞུང་ངོས་ནས་དྲག་གནོན་ཆེན་པོ་དེ་འདྲ་བྱས་ནས། དེ་གི་རྒྱུ་མཚན་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ཨི་རན་ནང་ལོགས་དྲག་རྒོལ་དེ་འདྲ། དྲག་རྒོལ་ཟེར་ན་དྲག་གནོན་དེ་འདྲ་བྱས་པ་ཡིན་ན། ཁོ་རང་ཚོ་གི་ཅིག་རོགས་སྐྱོར་བྱེད་རྒྱུ་དང་ཅིག་རང་གི་ད་ལྟ་གི་སྲིད་གཞུང་དེ་མགོ་རྟིང་སློག་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཡིན་པས་ནི་དོན་དངོས་ཐོག་ནས་ད་དེ་འདྲའི་རོགས་པ་གང་ཡང་ཅིག་བྱེད་མ་ཐུབ་པའི་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ད་དེ་གི་ཅིག་སེམས་ཤུགས་འདྲ་ཅིག་སྤར་ཡོད་ན་ཀྱང་། མཐའ་མ་དེ་ལ་ནི་སེམས་ཤུགས་དེ་ཆག་ནས་ནི་ངོ་རྒོལ་ལས་འགུལ་དེ་སྐབས་ཙམ་རིང་ལ་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ངོ་རྒོལ་ལས་འགུལ་མཚམས་འཇོག་ཟེར་ཡོང་ཙམ་པ་ཡོངས་སུ་མེད་པ་མ་ཡིན་པ་ཡིན་པ་ཡིན་ནི། ད་མི་ཚོ་གི་སེམས་ཁམས་ལ་ཡིན་ན་ཧ་ཅང་གི་དོ་ཕོག་དང་རྨ་ཁ་ཆེན་པོ་བཟོས་ཡོད་པ་ཟེར་གི་རེད་བ། སྲིད་གཞུང་གི་དྲག་གནོན་དེ་གི་འོག་ནས་དེ་འདྲ་ཅིག་བྱུང་བསྡད་པ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་གནས་སྐབས་ཅིག་གི་རྗེས་ལ་ཨ་ནི་ཨི་རན་ནང་ལོགས་ད་ཤར་དུ་དེ་རིང་ངོ་རྒོལ་ལས་འགུལ་ཧ་ཅང་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་པ་ཟེར་གི་རེད་བ། ཤར་དུ་འགོ་བཙུགས་ནས་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁ་སང་ཁ་ཉིན་མོ་དེ་འདྲ་ལ་ཕལ་ཆེར་ཡིན་བསམ་བྱུང་། དེ་ནའང་ད་ལྟ་ཁེ་ན་ཌ་དང་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་ནང་། ལྷག་པར་དུ་ཡུ་རོབ་རྒྱལ་ཁབ་གཙོ་བོ་འཇར་མ་ནི་ནང་། རྒྱུ་མཚན་དེ་ཕ་ནང་ལ་ད་རེས་འཛམ་གླིང་རྒྱལ་སྤྱི་གི་བདེ་སྲུང་ལྷན་ཚོགས་ཆེ་ཤོས་དེ་འཚོགས་ལེ་མི་རེད། ཉིན་ཚེས་པ་13ནས་15བར་དུ། དེ་ཡིན་ཙང་མ་ད་དེ་དང་སྟབས་བསྟུན་ནས་ཁོ་རང་ཚོ་ཕ་ནང་ལ་ལས་འགུལ་ཆེན་པོ་སྤེལ་བ་ཟེར་གི་རེད་བ། དེ་འདྲ་ཅིག་རེད། དཔེར་ན་ཁེ་ན་ཌ་དེ་ཚོ་ནང་ཆ་མཚོན་པ་ཡིན་ན་མི་འབུམ་གསུམ་དང་ཁྲི་ལྔ་ཟེར་གི་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་རྒྱུ། ཁྲོམ་སྟོན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད། འཇར་མ་ནི་ནང་ལོགས་ལ་ཡིན་ན་ད་ལྟ་ཨི་རན་གྱི་རྒྱལ་སྲས་ཡིན་པ་བཤད་བསྡད་གི་རེ་ཛ་ལོ་ཡ་ཅིག་མི་འདུག་ཁོ་གི་ཁོ་མཉམ་ཞུགས་བྱས་པའི་གི་ཐོག་ནས་ཨ་ནི་ཕ་ནང་ལ་ཅིག་ངོ་རྒོལ་ལས་འགུལ་ཆེན་པོ་དེ་འདྲ་ཅིག་སྤེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་རང་བཞིན་གྱི་ཨ་ནི་ཨི་རན་ནང་ལོགས་ལ་ཡོད་པའི་གི་མི་སེར་དེ་ཚོ་ལ་སྐུལ་འདེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཚུལ་དུ་ནི་ཨ་ནི་ངོ་རྒོལ་ལས་འགུལ་དེ་ཤར་དུ་ཨི་རན་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་ད་གཞུང་ལུགས་གཞུང་ཐང་རྒྱུ་མཚན་འདྲ་དེ་གཙོ་བོ་རྒྱབ་ལྗོངས་དེ་དེ་འདྲ་ཅིག་རེད་དེ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་ཐོག་ནས་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་ཛ་དྲག་ཆེན་པོ་ཅིག་ཆགས་འདི་རེད། དེ་ཡིན་པ་ཡིན་ད་ཨི་རན་ནང་ལ་ངོ་རྒོལ་ཟིང་འཁྲུག་ལ་ཨ་ནི་ཅིག་ཨི་རན་གྱི་སྲིད་གཞུང་གི་དྲག་གནོན་དྲག་མོ་བྱས་པ་མ་ཟད། ཧ་ལས་པ་གི་གདུག་རྩུབ་ཆེ་བའི་གི་ད་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་དེ། ཨ་མི་རི་ཀ་གི་སྔོན་མ་སྐད་ཆ་བཤད་པ་ནང་བཞིན་གི་ཁ་དན་ཚིག་ལ་གནས་མེད་པ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། རྒྱུ་མཚན་དེ་སྔོན་མ་ཁོ་རང་ཚོ་གི་གཙོ་བོ་བཤད་རྒྱུ་དེ་ཨི་རན་ནང་ལོགས་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་ཐོག་ལ་སྲིད་གཞུང་གི་ངོས་ནས་དྲག་གནོན་བྱས་པ་ཡིན་ན་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་ཡིན་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་རྦད་དེ་ལམ་ཁ་ལ་ཡོང་བཞིན་ཡོད། ཁྱེད་རང་ཚོ་སེམས་ཤུགས་མ་ཆག་ཟེར་ཡ་གི་གང་ལྟར་དེ་འདྲ་སྐུལ་འདེད་དྲག་མོ་གཏོང་ཡོད་རེད་དེ། མཐའ་མ་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་གང་ཡང་ཅིག་བྱེད་མ་ཕོད་པ། ཨ་ནི་ད་ལྟ་ཡིན་ན་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་མ་ཕོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ལྷག་བསྡད་པ་ཅིག་ཆགས་ནས། ཨ་ནི་ཅིག་གཙོ་བོ་མྱངས་མཁན་དེ་ཨི་རན་ནང་གི་མི་མང་དེ་ཚོ་ད་གདུག་རྩུབ་ཆེན་པོ་གི་འོག་ནས་མྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་ད་དམིགས་བསལ་འབོད་སྒྲ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་སྔོན་མ་དང་པོ་ངོ་རྒོལ་ལས་འགུལ་སྤེལ་ཡོང་རྒྱུ་ཡིན་ན་གཙོ་བོ་དེ་ཨི་རན་ནང་ལོགས་དཔལ་འབྱོར་གྱི་ཉམས་རྒུད་ཉམས་ཉེས་ཆེན་པོ་བྱུང་བའི་དེ་གི་རྒྱུ་མཚན་ནི་དཔལ་འབྱོར་གྱི་ཨ་ནི་ཁོ་རང་ཚོ་གི་ད་ཉམས་ཉེས་ཆེན་པོ་བྱུང་བའི་རྒྱུ་མཚན་དེ་ནི་སྲིད་གཞུང་གི་ངོས་ནས་དེ་གི་ཐོག་ལ་འགན་འཁུར་དགོས་རྒྱུ་གཙོ་བོ་འདི་འདྲ་གཅིག་ལ་བཤད་ནས། ད་དཔལ་འབྱོར་གྱི་ཉམས་ཉེས་ལ་བརྟེན་ནས་ལས་འགུལ་དེ་འགོ་བཙུགས་པ་ཆགས་བསྡད་ཡོད་རེད་བ། དེ་ཡང་ཁོ་རང་ཚོ་གི་ཐོག་མའི་གི་ལས་འགུལ་ནང་ལོགས་ཡིན་ན་གཙོ་བོ་འབོད་སྒྲ་དེ་ དཔལ་འབྱོར་དང་འབྲེལ་བའི་ཐོག་ནས་རེད། དེ་ལས་རེད། ཡིན་པ་ཡིན་ནའི་ད་རྗེས་སུ་ཁོ་རང་ཚོ་གི་ཨ་ནི་འབོད་སྒྲ་དེ་རིམ་གྱིས་ད་རྒྱ་ཆེ་ཇེ་ཆེ་སོང་ནས་ཨ་ནི་ད་ལྟ་གི་སྲིད་གཞུང་འདིའི་གི་ཨ་ནི་གི་ཆོས་དཔོན་དེ་ད་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་སྲིད་དབང་དེ་ད་མགོ་རྟིང་སློག་རྒྱུ་ཟེར་གི་རེད་པ། གང་ལྟར་མེད་པ་བཟོ་རྒྱུ་དེ་དང་འབྲེལ་བའི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་གི་འབོད་སྒྲ་ཐད་ཀར་འདྲ་དེ་ཡིན་ན་ཨ་ནི་གི་ད་ལྟ་གི་ཨི་རན་གི་ཆོས་དཔོན་ཁ་མེ་ནེ་ལབ་ཡ་འདི་ཨ་ནི་གི་སྡུག་ཤི་རྒྱག་དགོས་རྒྱུ་ཟེར་ཡ་འདྲ་དང་། དེ་བཞིན་ཨ་ནི་ཁོ་རང་གི་སྲིད་གཞུང་དེ་ངེས་པར་དུ་འགྱུར་བ་གཏོང་དགོས། འཕོ་འགྱུར་གཏོང་དགོས་ཟེར་ཡ་འགྱུར་བ་དེའི་གི་འབོད་སྒྲ་གཙོ་བོ་དེ་འཁོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་འདིའི་ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་བསྐྱར་དུ་འགོ་བཙུགས་པ་དང་། ཐོག་དང་པོ་ཨ་ནི་ཟིང་འཁྲུག་ངོ་རྒོལ་ལས་འགུལ་འགོ་བཙུགས་པ་འདི་གཉིས་ཀྱི་འབོད་སྒྲ་འདྲ་དེ་ཡིན་ན་ཨ་ནི་ཅིག་མ་འདྲ་བ་འདྲ་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་དེའི་གི་ག་རེ་ལབ་དགོས་རེད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ད་ཨི་རན་གྱི་སྲིད་གཞུང་ལ་ད་ད་ལྟ་ཅིག་ཕྱི་ནང་གཉིས་ཀ་ནས་གནོན་ཤུགས་ཆེན་པོ་འདྲ་ཅིག་རེད་བསྡད་པ། ཕྱི་ནས་ཡིན་ན་ད་ཨ་མི་རི་ཀ་གིས་ད་ཅིག་གཙོ་བོ་ད་ཉེན་བརྡ་གཏོང་བསྡད་ས་དེ་འདི་བཤད་བསྡད་ཀྱི་འདུག་བ། ཨི་རན་གྱི་ཁོ་རང་ཚོ་གི་འདོད་མོས་ནང་བཞིན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་མོས་མཐུན་གྲོས་མཐུན་མ་བྱས་པ་ཡིན་ན་ཨ་ནི་ཅིག་ད་དྲག་རྒོལ་བྱེད་རྒྱུ་ཡིན་ཟེར་དེ་གི་གནོན་ཤུགས་ཆེན་པོ་ཅིག་ཨ་ནི་ཅིག་ཨི་རན་དང་ཉེ་ས་ཕི་ནང་ལ་ཡིན་ན་ཨ་མི་རི་ཀ་གི་ད་དམག་མི་ཡིན་ན་རེད། གྲུ་གཟིངས་ཡིན་ན་རེད། ཧ་ལས་པ་གི་མང་པོ་འགྲེམས་འཇོག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དོན་ལས་མི་རེད། ད་དེའི་ཉེན་ཁ་ཆེན་པོ་ཅིག་རེད། ད་ཁོ་གཉིས་བར་ལ་ཐེངས་གཉིས་པ་གི་གྲོས་མོལ་དུ་འགོ་བཙུགས་ཡོད་པ་དེ་འདྲ་བཤད་བསྡད་མི་འདུག་ཡིན་པ་ཡིན་ན་ད་ཕྱོགས་གཉིས་ཀ་ལ་སྐད་ཆ་བཤད་སོང་ལྟ་བ་ཡིན་ན་ད་རེ་བ་དེ་ཙམ་མེད་པའི་གི་གནད་དོན་འདྲ་ཅིག་རེད་འདུག་ཐེངས་དང་པོ་འདུག་དུས་གང་ཡང་ཅིག་ད་ཅིག་གནད་འགག་ཆེ་བའི་གི་གྲོས་མཐུན་གང་ཡང་ཅིག་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་གཉིས་པ་དེ་འདྲ་ཡིན་ན་དེ་ནི་ཨི་རན་ནང་ལོགས་ད་བསྐྱར་དུ་ཟིང་འཁྲུག་ངོ་རྒོལ་འདི་འདྲ་ཅིག་ལངས་དུས་འདི་གི་རང་བཞིན་གྱི་ཨི་རན་གྱི་སྲིད་གཞུང་ལ་གནོན་ཤུགས་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། ད་མི་མང་ཚོ་གི་མུ་མཐུད་ནས་སྲིད་གཞུང་ལ་ད་ངོ་རྒོལ་ལས་འགུལ་ཅིག་སྤེལ་བ་ཡིན་ན་ད་མི་མང་སྲིད་གཞུང་དེ་དྲག་གནོན་ག་ཚད་མི་ག་ཚད་ཡིན་པ་ཡིན་ན་ཀྱང་མཐའ་མ་དེ་མང་ཆེ་བ་དེ་མི་མང་གི་ངོ་རྒོལ་ལས་འགུལ་དེ་ཐོབ་རྒྱུ་ཡིན་པ་དེ་འཛམ་གླིང་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་རེད། ཉེ་ཆར་གྱི་ལོ་རྒྱུས་མང་པོ་ནང་རྒྱལ་ཁབ་མང་པོ་ནང་གི་ཟིང་འཁྲུག་བྱུང་བའི་ལྟ་བ་ཡིན་ན་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་མ་རེད། དེ་ཡིན་ཙང་མ་ད་དེའི་གི་ཉེན་ཁ་ཆེན་པོ་གཉིས་ད་ལྟ་ཨི་རན་གྱི་སྲིད་གཞུང་ལ་ཡོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཕྱི་ནང་གཉིས་ཀ་ནས་དེ་འདྲའི་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉར་ཏག་ཏག་ཡང་ལོག་ཤོག་ད་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།